སློབ་ཕྲུག་རྣམ་པ་ཚོ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། འོ་ཡ། ད་ང་ཚོ་ཨ་ལས་མཛད་རྣམ་ལས་ད་ལྟ་མུ་མཐུད་ནས་འགྲོ་དགོས་རེད། ད་ལྟ་ང་ཚོ་སློབ་ཚན་རིང་ཤོས་དེ་ཆགས་པ་ཞིག་ད་ལྷ་སའི་རྐྱེན་ངན་འདི་སློབ་ཚན་དཔེ་རིང་པོ་ཡོད་རེད། དུས་ཚོད་ཏོག་ཙམ་གོ་རྟོགས་ཁག་པོ་འདྲ་ཞིག་འདུག་ད་ང་ཚོ་འདིའི་ཟླ་བ་འདི་སྔོན་འདི་ལ་ང་ཚོ་ག་རེ་བཀླགས་པ་རེད་ཟེར་ན། ཨ་ནི་ད་ལྟ་ཤོག་གྲངས་190་ནང་ལ་རེད་བ། ཨ་ནི་དུམ་མཚམས་འདི་དང་པོ་དེ་རེད། ད་འདི་བྱས་ན་ང་ཚོ་འདི་17་ཆགས་ཀྱི་འདུག་ཨ་ནི་མི་མང་གིས་གོང་ས་མཆོག་རྒྱ་མིའི་དམག་སྒར་དུ་མི་ཕེབས་པར་སྲུང་བྱ་དམ་པོ་ཡོད་ཚུལ་སྐོར་སྙན་སེང་ཞུ་བ། འོ་ད་མི་མང་གི་འགོ་ཁྲིད་དེ་ཚོ་གིས་ཨ་ནི་རྒྱལ་བ་རིན་པོ་ཆེ་ཨ་ནི་དམག་སྒར་ལ་རྩ་བ་ཉིད་ནས་ཕེབས་ཆོག་གི་མེད། འོ་དེ་མ་ཕེབས་ཡ་ཆེད་དུ་ཨ་ནི་ཁོང་ཚོ་དཔེ་མི་སྲིད་པའི་ཨ་ནི་སྲུང་བྱ་དོད་པོ་ཞེ་པོ་ཅིག་ཡོད། འོ་དེ་ཡང་སྙན་སེང་ཞུས་རེད། ད་དེ་རིང་ང་ཚོ་ག་རེ་ཟེར་ན། ཨ་ནི་18་དེ་མི་མང་གིས་ད་སྐད་འབོད་ག་རེ་ག་རེ་བྱེད། ལྷ་སའི་ད་ལྟ་ནེའུ་གླིང་ག་གི་ཨ་ནི་མཐའ་ལ་མི་མང་བསྐོར་ནས་བཞུགས་ཡོད་རེད་པ། འོ་དེ་མི་མང་དེ་ཚོ་ད་རྒྱལ་བ་རིན་པོ་ཆེ་སྲུང་སྐྱོབ་བྱེད་པའི་སྐབས་སུ་ཨ་ནི་ཁོ་ཚོ་སྐད་འབོད་ག་རེ་ག་རེ་བྱས་ཡོད་མེད། ད་ནང་བཞིན་གྱི་འདི་དང་མཉམ་དུ་ལ་གནས་ཚུལ་ག་རེ་ཟེར་ན། ཨ་ནི་ཡང་བོད་པ་རེ་ཟུང་ཅིག་ཨ་ནི་རྒྱ་མི་དང་ལག་འབྲེལ་ཡོད་པའི་འོ་ད་དེ་འདྲའི་གི་ཨ་ནི་སྐོར་ལ་རེད། འོ་དེ་ཡིན། ད་ཤོག་གྲངས་190་གི་དུམ་མཚམས་གཉིས་པ་ནང་ལ་ཨ་ནི་གཟིགས་ན་འགྲིག་ཤག་འོ་ཡ། ད་བཀའ་ཤག་གི་འཐུས་མི་ཚོས་ངའི་སར་ཡོང་སྐབས་མི་མང་གིས་ད་བཀའ་ཤག་གི་འཐུས་མི་བཀའ་ཤག་བཀའ་བློན་གསུམ་བྱས། ཨ་ནི་ད་སྤྱི་ཁྱབ་མཁན་པོ་བྱས། ཁོང་ཚོས་ཨ་ནི་རྒྱལ་བ་རིན་པོ་ཆེ་རྩ་ལ་ཕེབས་ནས་རེད་བ། ཨ་ནི་མི་མང་གིས་ད་ག་རེ་བྱེད་ཀྱི་ཡོད་རེད། སྐད་ག་འདྲ་རྒྱག་དགོས་རེད་ཟེར་ན་ལ། རྒྱ་མི་ཕྱིར་ལོག་འགྲོ་དགོས། ད་རྒྱ་མི་བོད་ནས་ཕྱིར་ལོག་འགྲོ་དགོས་རེད། བོད་ནི་བོད་མི་ཡིན། བོད་དེ་བདག་པོ་དེ་བོད་མི་ཡིན། ཟེར་བ་སོགས་སྐད་འབོད་བྱས་པས་ངས་ཀྱང་གོ་རྟོགས་བྱུང་། རྒྱལ་བ་རིན་པོ་ཆེས་མཁྱེན་སོང་། ཁོ་ཚོས་རྒྱ་མིའི་དབང་སྒྱུར་མཚམས་འཇོག་དང་ཏཱ་ལའི་བླ་མའི་དབང་ཆ་ཐེ་བྱུས་བྱེད་པ་མཚམས་འཇོག་དགོས་ལུགས་ཀྱི་རེ་འདོད་བྱས་པ་ཞིག་རེད། འོ་བྱས་ཙང་ད་ཁོ་ཚོ་ག་རེ་ཟེར་ན། ཨ་ནི་སྐད་འབོད་ག་རེ་ཡོད་ཟེར་ན། བོད་ནང་ལ་དབང་སྒྱུར་བྱེད་ཡ་དེ་མཚམས་འཇོག་བྱེད་དགོས་རེད། དང་པོ་དེ། གཉིས་པ་དེ་ཨ་ནི་ད་ལྟ་བོད་ཀྱི་བདག་པོ་དེ་བོད་མི་ཚོ་རེད། ཨ་ནི་འདི་ཡི་གི་དབུ་ཁྲིད་དེ་སུ་རེད་ཟེར་ན་རྒྱལ་བ་རིན་པོ་ཆེ་རེད། དབང་ཆ་ཚང་མ་རྒྱལ་བ་རིན་པོ་ཆེ་ལ་ཡོད་རེད། བྱས་ཙང་རྒྱལ་བ་རིན་པོ་ཆེ་དབང་ཆ་ལ་ཨ་ནི་ཐེ་བྱུས་བྱེད་ཆོག་མེད། འོ་དེ་ཚོ་མཚམས་འཇོག་བྱེད་དགོས་རེད། ད་ཁོ་ཚོས་རེ་འདོད་འདི་བྱས་པ་རེད། སྐད་སྒྲ་གོ་ཐོས་ཀྱིས་མི་མང་གི་རྣམ་འགྱུར་མཐོང་བ་སྙམ་བྱུང་། ད་དེ་འདྲ་སྐད་སྒྲ་གོ་ཡོང་དུས་ག་ལ་ཨ་ནི་མི་མང་གི་རྣམ་འགྱུར་ཡང་ཨ་ནི་ག་ཚོད་བསྟན་གྱི་ཡོད་མེད་རྒྱལ་བ་རིན་པོ་ཆེ་ཨ་ནི་ཚོད་དཔག་འདྲ་པོ་ཞིག་གནང་ཐུབ་ཀྱི་འདུག་སང་སང་རྒྱལ་བ་རིན་པོ་ཆེ་ཕོ་བྲང་ནང་ལོགས་ལ་ཡོད་རེད། སྐད་ཕྱི་ལོགས་ལ་ཡོད་རེད་བ། དེ་འདྲ་ཞིག་ཨ་ནི་རྒྱལ་བ་རིན་པོ་ཆེ་སྙམ་བྱུང་། ཁོ་བོ་ཡང་ཁོ་ཚོའི་རིགས་སུ་སྐྱེས་པ་ཅིག་ཡིན་སྟབས་ཁོ་ཚོའི་བསམ་ཚུལ་ལམ་ཙམ་ཤེས་རྟོགས་ཐུབ་ཕྱིན། དེ་ཚོ་ད་སྐད་འབོད་རྒྱབ་མཁན་འདི་ཚོ་བོད་རིགས་རེད། རྒྱལ་བ་རིན་པོ་ཆེ་བོད་རིགས་ཡིན་པ་ཙམ་མ་ཟད་བོད་རིགས་ཀྱི་ཨ་ནི་དབུ་ལ་བཞུགས་མཁན་ཅིག་ཡིན་དུས་ཙང་ནས་ཨ་ནི་ཁོ་ཚོ་གི་བསམ་ཚུལ་ག་ལ་གང་འཚམ་ཅིག་རྒྱལ་བ་རིན་པོ་ཆེ་མཁྱེན་ཐུབ་ཀྱི་འདུག་སྐབས་དེར་མི་མང་གི་བསམ་ཚུལ་དེ་དག་ཟློག་ཐབས་མེད་པའི་ར་སྤྲོད་ལྟ་བུ་ཞིག་ཉིན་ལྟར་རང་བྱུང་བ་ནི། ད་མི་མང་གིས་ག་རེ་བྱས་ནས་སྐད་འབོད་རྒྱག་དགོས་རེད་ཟེར་ན། ཨ་ནི་རྒྱ་མི་ལ་ངོ་རྒོལ། ཨ་ནི་རྒྱལ་བ་རིན་པོ་ཆེ་ཕེབས་མ་ཆོག་པ། རྒྱལ་བ་རིན་པོ་ཆེ་ཕེབས་པ་ཡིན་ན་སྐུ་སྲོག་ལ་ཉེན་ཁ་ཡོད་པ། འོ་དེའི་ཆེད་དུ་ཨ་ནི་སྐད་འབོད་དེ་རྒྱག་དགོས་རེད་བ། སྐད་འབོད་འདི་བརྒྱབ་པའི་གི་ཨ་ནི་རྟགས་མཚན་འདྲ་པོ་ཞིག་ར་སྤྲོད་འདྲ་པོ་ཞིག་ག་རེ་བྱུང་བ་རེད། ཉིན་ད་ག་རང་ལ་ཨ་ནི་ར་སྤྲོད་ཅིག་ག་རེ་བྱུང་བ་རེད་ཟེར་ན་ལ། ཆབ་མདོ་འཕགས་པ་ལྷ་རིན་པོ་ཆེའི་སྐུ་མཆེད་ཡིན་པ་འཕགས་པ་ལྷའི་མཁན་ཆུང་ཟེར་བ་སེར་མོ་བའི་དཔོན་རིགས་ཤིག་མི་མང་ནས་རྡོ་རུབ་ཀྱིས་བསད། ད་ད་ལྟ་དཔོན་རིགས་ཤིག་རེད་བ། འཕགས་པ་ལྷ་རིན་པོ་ཆེ་གི་ཨ་ནི་སྐུ་མཆེད་ཡིན་པ། རེད་བ། ཨ་ནི་འཕགས་པ་མཁན་ཆུང་ཟེར་མཁན་ཅིག་ཨ་ནི་གཞུང་གི་དཔོན་རིགས་ཡིན་མཁན་ཞིག་གིས་ཨ་ནི་མི་མང་གིས་ཨ་ནི་རྡོ་རུབ་བརྒྱབ་ནས་ཨ་ནི་བསད་བཞག་པ་རེད། བ་ག་ཅི་ནས་བསད་པ་རེད་ཟེར་ན་ལ། དེ་ཡང་། མི་དེ་ཉིད་རྒྱ་དམག་དང་མཉམ་དུ་མཐུན་འབྲེལ་བྱེད་ཀྱི་ཡོད་པ་བླ་ཁུལ་མི་མང་གིས་ཤེས་ཀྱི་ཡོད་ལ། ད་ལྟ་འཕགས་པ་མཁན་ཆུང་ཟེར་མཁན་དེ། འཕགས་པ་ལྷའི་མཁན་ཆུང་ཟེར་མཁན་དེ་ཨ་ནི་རྒྱ་མི་མཉམ་དུ་འབྲེལ་བ་ཡོད་པ་དེ་ལྷ་སའི་མི་མང་གིས་ཧ་གོ་བ་རེད། དེའི་སྔ་དྲོ་ཁོང་གྲོང་ཁྱེར་མཛད་སྒོར་སླེབས་ཡོད་པར་ཕྱིར་ལོག་གི་སླར་ཡང་རྒྱུ་མཚན་གང་ལྟར་ཡང་ཆུ་ཚོད་1་ཙམ་ལ་ཁོང་ནས་རྒྱ་ཆས་ཙམ་སྤྲས་ཤིང་མེག་ཤི་ནག་པོ་ཞིག་ཞོན། རྒྱ་མི་མང་པོ་ཁ་སང་རྒྱ་མི་མང་པོ་བྱེད་སྲོལ་ལྟར། ཁ་རས་དཀར་པོ་བཀབ། མེ་མདའ་ཞིག་བཏགས། རྐང་འཁོར་ཞོན་ནས་ནོར་གླིང་ཕྱོགས་སུ་ཡོང་བ་མི་འགའ་ཤས་ནས། རྒྱ་མིའི་ཆས་རྫུན་གྱོན་ཏེ་ཡོང་བ་མཐོང་ཞིང་། ད་ད་ལྟ་མཁན་ཆུང་ཟེར་མཁན་གྱི་འཕགས་པ་ལྷའི་མཁན་ཆུང་ཟེར་མཁན་གྱི་ད་ཡིན་རྒྱུ་ཁོ་རང་ཕལ་ཆེར་དེ་ཡིན་ཟེར་གྲྭ་པ་ཡིན་ཟེར། མང་ཇ་གི་དུས་ཚོད་འདི་གྲོལ་བ་དང་ལམ་སང་ག་པར་ཟེར་ན། ཨ་ནི་ཆུ་ཚོད་11་ཙམ་ལ་ཨ་ནི་རྒྱ་མི་གི་ཆས་སྤྲས། ཨ་ནི་མིག་ཤེལ་ནག་པོ་ཞིག་བཏགས། ད་ནི་ཧེ་རྒྱ་མི་གི་སྲོལ་ལུགས་སྲོལ་བྱེད་པ་ནང་བཞིན་གྱི་རས་དཀར་པོ་ཅིག་ཁ་ལ་བཏགས་ནས་ཨ་ནི་རྐང་འཁོར་ལ་ཞོན་ནས་འདུག་སེ་མགྱོགས་པ་དེ་ཨ་ནི་མི་མང་པོ་ཞིག་མཐོང་ཡོད་རེད། ང་ཡང་། འགའ་ཤས་ནས་ཁོང་གིས་རྒྱ་མིའི་ལས་ཁུངས་ནས་ལས་འགན་ཞིག་སྤྲད་ཁུལ་ཡོད་པ་ཡིན་ནམ་སྙམ་པ་བྱུང་འདུག་ཡང་མི་བོད་ཕྲུག་ཁ་ཤས་ལས་ག་རེ་བསམ་པ་འདུག་ཁོ་ཕལ་ཆེར་རྒྱ་མི་གི་ལས་ཁུངས་དེ་ན་ལས་ཀ་ཞིག་སྤྲད་མེད་འགྲོ་བསམ་སྟེ་འདྲེ་ཡང་དོགས་པ་ཟ་འདུག་གང་ལྟར་ཡང་ཁོང་ཚོ་རྒྱ་མིའི་མི་དགའ་བའི་ཁོང་ཁྲོ་དེ་ལྟར་ཇེ་ཆེར་འབར་བའི་འབྲས་བུར་མི་དེ་བྱེད་ཕྱོགས་ཀྱི་རྐྱེན་པས། རྐྱེན་བྱས་མི་གསོད་དེ་བྱུང་འདུག་གང་ཅི་འདི་འདྲས་ཀྱི་གནས་ཚུལ་མང་པོ་བྱུང་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་མི་མང་གི་རྣ་བ་མ་འགྲོ་བྱས་ནས་ཨ་ནི་འཕགས་པ་མཁན་ཆུང་དེ་ཨ་ནི་མི་མང་གིས་རྡོ་རུབ་བརྒྱབ་ནས་བསད་བཞག་པ་རེད། བྱས་ཙང་ད་འདི་དེ་ག་རེ་བསྟན་དགོས་རེད་ཟེར་ན་ཨ་ནི་མི་མང་དེ་ཚོ་ཡང་དེའི་སྐབས་སུ་ཨ་ནི་རྒྱ་མིའི་ཕྱོགས་ནས་གང་བྱུང་མང་བྱུང་བྱུང་བ་ཡིན་ན་འོ་ད་ཉེན་ཁ་ཚ་པོ་འོ་ད་དེ་འདྲ་ཅིག་ཨ་ནི་ཁུངས་སྐྱེལ་གསལ་པོ་ཞེ་པོ་ཅིག་བྱུང་བ་རེད། དེ་འདྲའི་སྤྱོད་ཚུལ་མཐོང་ཐོས་ལ་བློ་ཕམ་ཆེན་པོ་བྱུང་ཞིང་། ད་རྒྱལ་བ་རིན་པོ་ཆེ་ད་དེ་འདྲའི་མི་གསོད་ཁྲག་སྦྱོར་བྱུང་ན་ད་དེ་མི་སྲིད་ཐུགས་ཕམ་དེ་ཞེ་པོ་བྱུང་། དེ་ལྟ་བུའི་གནས་ཚུལ་ལ་བརྟེན་ནས་ད་ལྟའི་ཆར་ཕྲན་རྒྱ་མིའི་དམག་སྒར་དུ་ལྟད་མོར་འགྲོ་ཐབས་མེད་པ་དང་། དེ་འདྲའི་རྒྱུ་མཚན་ལ་བརྟེན་ནས་ད་རྒྱལ་བ་རིན་པོ་ཆེ་དམག་སྒར་ལ་གཟིགས་མོ་གཟིགས་ཡ་ལ་དཔེ་ཕེབས་ཡ་གི་ཐབས་ལམ་ཁོ་ཡོད་མ་རེད། རྒྱ་མི་ལས་བྱེད་ཀྱང་ནོར་གླིང་དུ་མ་ཡོང་ན་ལེགས་པ་ལས། དེ་ནང་བཞིན་གྱི་རྒྱ་མི་ལས་བྱེད་པ་དེ་ཚོ་ཡང་ནོར་གླིང་ནང་ཚུར་མ་སླེབས་པས་ན་ཨ་ནི་ཡག་པ་ཡོད་རེད། མི་མང་ཁོང་ཁྲོ་ཇེ་སྡུག་ཏུ་འགྲོ་ཚུལ་སོགས་རྒྱ་མིའི་དམག་དཔོན་ལ་བརྗོད་སླད་བཀའ་ཤག་ལ་མོལ་མངགས་བྱས་ཤིང་། ད་ནི་བཀའ་ཤག་ལ་ག་རེ་མངགས་པ་ཡིན་ཟེར་ན། འོ་ད་རྒྱ་མི་ལས་བྱེད་དེ་ཚོ་ནོར་གླིང་ལ་མ་ཡོང་ན་ཡག་ས་རེད་ད་སོགས་དེ་འདྲའི་རྒྱལ་བ་རིན་པོ་ཆེ་ཐུགས་མངགས་གནང་བ་ཡིན། ཕྲན་བློ་ཕམ་བྱུང་ཚུལ་གྱི་ལན་འཕྲིན་ཞིག་མགྲོན་ཆེན་ནས་རྒྱ་མིའི་སྐད་སྒྱུར་བ་ཁ་པར་ཐོག་ནས་སྤྲད་པར་ཁོང་ནས་ངའི་བསམ་ཚུལ་དེ་དག་གང་ལེགས་ལ་ལན་འཕྲིན་དམག་དཔོན་ལ་སྤྲད་འཐུས་བྱོས། ད་ནི་རྒྱལ་བ་རིན་པོ་ཆེས་གསུངས་པ་ནང་བཞིན་གྱི་ཨ་ནི་མགྲོན་གཉེར་ཆེན་པོ་བརྒྱུད་ནས་ལན་ཅིག་སྤྲད་གནང་བ་ཡིན། འོ་དེ་ཨ་ནི་ཁོང་རང་གིས་ཡང་འོ་ད་དེ་ཡག་པོ་བྱུང་འདུག་ཟེར་ཏེ་འདི་འདྲ་ཅིག་གསུངས་པ་རེད། འོ་ཡ་ད་ང་ཚོ་དུམ་མཚམས་19་དེ་ཚར་ནས། འོ་ཡ་ད་19་པ་དེ་ག་རེ་ཟེར་ན། གོང་ས་མཆོག་རྒྱ་མིའི་དམག་སྒར་དུ་མི་ཕེབས་པའི་ཞལ་བཞེས་གནང་ཚུལ། འོ་ད་མི་མང་གི་རྩ་བ་ཉིད་ནས་ཕེབས་ཆོག་གི་མེད། སྐུའི་སྲུང་བྱ་དོད་པོ་ཞེ་པོ་ཅིག་ཡོད་དུས་ཙང་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ད་ཕེབས་ཀྱི་མེད་ཟེར་ནས་ཞལ་བཞེས་གནང་བ་རེད་གསུངས། དེ་དང་ཆབས་ཅིག་ཏུ། ཕོ་བྲང་མཐའ་འཁོར་གྱི་གནས་པའི་མི་མང་ཚོ་ཡང་ངོས་རྒྱ་མིའི་དམག་སྒར་དུ་འགྲོ་རྒྱུ་འཇུག་འདོད་མེད་ན་དེ་དུས་འགྲོ་རྒྱུ་མིན་ཚུལ་བརྗོད་དགོས་མངགས་པ་ཡིན། འོ་ད་ཕོ་བྲང་མཐའ་འཁོར་ལ་གནས་ཁར་སང་གནས་བསྡད་པའི་བོད་མི་དེ་ཚོ་གིས་རྒྱལ་བ་རིན་པོ་ཆེ་ཨ་ནི་དམག་སྒར་ལ་ཕེབས་ཡ་གི་འདོད་པ་མེད་པ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེ་ཕེབས་ཀྱི་མེད་གསུངས་པ་འདུག་གསུངས་མངགས་པ་ཡིན། མི་མང་གིས་འདེམས་པའི་འགོ་ཁྲིད་ཚོ་བཀའ་བློན་ཟུར་ཁང་ནས་འབྲེལ་གཏུགས་ཀྱིས་ངོས་རྒྱ་མིའི་སར་འགྲོ་རྒྱུའི་ཕྱིར་འཐེན་བྱེད་ལུགས་དང་། རང་བྱས་ཙང་དེ་འདྲའི་མི་ཚོ་ནས་རྒྱལ་བ་རིན་པོ་ཆེ་གིས་བཀའ་བློན་ཟུར་ཁང་ལ་འབྲེལ་བ་གནང་ནས་ཨ་ནི་ད་རྒྱལ་བ་རིན་པོ་ཆེ་ཨ་ནི་ཕར་རྒྱ་མི་དམག་སྒར་ལ་ཕེབས་པ་དེ་ཨ་ནི་ཕྱིར་འཐེན་གནང་བ་ཡིན། ཉིན་གུང་སང་རྒྱང་བསྒྲགས་ཁ་པར་ཐོག་མི་མང་ལ་དེ་དོན་ཁྱབ་བསྒྲགས་བྱས་པ་གོ་ཐོས་བྱུང་འཕྲལ་ལྕགས་རི་ཕྱི་ལོགས་མི་མང་ཚོ་དགའ་བོའི་རྣམ་འགྱུར་བསྟན་འདུག་བྱས་ཙང་ད་ཉིན་གུང་ཙམ་ལ་ཨ་ནི་ཁ་པར་བརྒྱུད་ནས་འདུག་གསལ་བསྒྲགས་གནང་དུས་ཙང་ནས་ཨ་ནི་ལས་དེའི་མཐའ་འཁོར་ལ་ཡོད་བསྡད་པའི་མི་མང་མང་པོ་ཞིག་ཨ་ནི་ཐུགས་སྤྲོ་བོ་བྱུང་འདུག་དགའ་བོ་བྱུང་འདུག་གསུངས་འདུག་རྣམ་འགྱུར་ཡང་དགའ་བའི་གི་རྣམ་འགྱུར་བསྟན་ཡོད་རེད། ད་ང་ཚོ་དུམ་ཚན་20་དེ་ཤོག་གྲངས་191་ལ། 20་དེ་ག་རེ་ཟེར་ན། ཞི་བདེ་བསྐྲུན་རྒྱུའི་ནུས་པ་ནི་གོང་ས་མཆོག་གཅིག་པུའི་ཐོག་ཏུ་བབས་པ། ད་ད་ལྟའི་འདི་འདྲས་ཀྱི་རྒྱ་མི་གི་ངོས་ནས་འདི་འདྲས་ཀྱི་དྲག་རྩུབ་དང་མནར་གཅོད་དང་འདི་འདྲས་བཏང་ཡག་གི་འཆར་གཞི་ཞིག་ཡོད་པ་བྱས། ད་ནང་བཞིན་གྱི་མི་མང་ངོས་ནས་ཡང་དེ་ལ་ལན་སློག་ཡ་དང་རྒྱལ་བ་རིན་པོ་ཆེ་སྐུ་སྲུང་ཡ་དང་འདི་འདྲའི་སྐབས་སུ། ད་དངོས་གནས་དྲང་གནས་ཞི་བའི་ཐོག་ནས་ཐག་གཅོད་གནང་ཡ་དེ་ལས་འགན་གཙོ་བོ་དེ་སུ་ལ་ཡོད་རེད་ཟེར་ན། རྒྱལ་བ་རིན་པོ་ཆེ་ཁོ་རང་གཅིག་པུ་ལ་ཡོད་པ་དེ་འོ་དེ་སྐོར་དུ་རེད། ངས་བོད་མིའི་འགོ་ཁྲིད་ཡུད་ཙམ་བྱས་པའི་རིང་སྔ་དྲོ་དེའི་གནས་ཚུལ་ལྟ་བུ་བྱུང་མ་མྱོང་། རྒྱལ་བ་རིན་པོ་ཆེ་དང་ གནང་ནས་མེད་དུས་ཙམ་ཞེ་དྲག་ཏུ་ཕེབས་ཀྱི་ཡོད་མ་རེད་བ། དགུང་ལོ་16་ནས་བྱས་ནས་ད་ལྟ་26་བར་དུ་རེད་བ། ཨ་ནི་ཡུད་ཙམ་ཅིག་རེད་བ། འོ་འདིའི་བར་དུ་ད་ལྟའི་འདྲ་བོ་གནས་ཚུལ་ཅིག་ད་ལྟ་བར་དུ་བྱུང་མ་མྱོང་གསུང་གི་རེད། འཕྲལ་ནས་འབར་ལ་ཁད་པའི་མེ་རི་གཉིས་ཀྱི་བར་ན་གནས་པ་ལྟ་བུར་གྱུར་ཞིང་། མེ་རི་རེད་བ། མེ་རི་ལབ་ན་ག་བན་ཀམ་ཡིན་པ་རེད་བ། ད་ཕྱོགས་གཅིག་ནས་རྒྱ་མི་ཡོད་པ་བྱས། ཕྱོགས་གཞན་པ་དེ་ནས་ཨ་ནི་བོད་པ་ཡོད་པ་བྱས། འདིའི་བར་ལ་སུ་ཡོད་རེད་ཟེར་ན་ཨ་ནི་རྒྱ་མི་ཡོད། ག་རེ་རྒྱལ་བ་རིན་པོ་ཆེ་གནས་པ་འདྲ་བོ་ཅིག་རེད། ཕྱོགས་གཅིག་ན་རྒྱ་མིའི་གཞུང་ལ་ངོ་རྒོལ་སྒོ་ཀུན་ནས་བྱེད་པའི་མི་མང་གི་སྐད་སྒྲ་ཞིག་དང་བོད་པ་ཚོ་བྱས། ཕྱོགས་གཅིག་ནས་མཚོན་ཆའི་དཔུང་སྟོབས་ཆེ་བའི་རྒྱ་མིའི་དམག་དཔོན་ཡོད་རྣམས་ཡོད་ཅེས་ཟིན་པ་དེ་ན་ཨ་ནི་སུ་ཡོད་རེད། མཚོན་ཆ་དཔུང་སྟོབས་ཡོད་དེ་གི་རྒྱའི་དམག་དཔོན་དེ་ཚོ་ཡོད་རེད། གལ་སྲིད་དེ་གཉིས་རྩེ་གཏོར་གྱུར་ན་འགྲིག་པོ་ཇི་བྱུང་ཚང་མས་ཤེས་ཚོད་ལྟར། གལ་སྲིད་འདི་གཉིས་མ་མཐུན་པའི་མཉམ་དུ་ལ་འཕྲད་པ་ཡིན་ན། རེད་བ། ཨ་ནི་དཔེ་མི་སྲིད་པའི་གང་ཅི། དཔེ་མི་སྲིད་དཀའ་ངལ་ཆེན་པོ་ཡོང་ཡ་དེ་ཚང་མ་ཤེས་ཀྱི་ཡོད་རེད། འབྲས་བུ་ག་འདྲ་བྱུང་དགོས་མ་ཚང་མ་ཤེས་ཀྱི་ཡོད་རེད། རེད་བ། བོད་མི་མང་སྟོང་ཕྲག་མང་པོའི་སེམས་སྨྲེང་ཡོང་རྒྱུ་དང་ད་འདི་རེད། རེད་བ། རྒྱ་མི་གིས་ཚུར་མེ་མདའ་བརྒྱབ་ཀྱི་རེད་བ། བོད་པ་ནི་རྡོ་དང་དབྱུག་པ་དང་དེ་འདྲས་བརྒྱབ་དུས་སྐབས་ལ་ཨ་ནི་བོད་པ་དཔེ་སྟོང་ཕྲག་མང་པོ་དམར་གསོད་ཡོང་ཡ་དེ་འོ་དེ་ཉེན་ཁ་ཅིག་ཡོད་རེད། དམར་གསོད། རེད་བ། རྨས་སྐྱོན་ཡོང་རྒྱུ་དང་དབུས་གཙང་དུ་བློ་ཐག་རྒྱལ་ས་ཚང་མར་བཙན་གནོན་དང་མནར་གཅོད་བཟོད་ཐབས་དཀའ་བའི་དྲག་པོའི་དབང་ཆ་ཚང་བ་ཞིག་མཐོང་གི་རེད། ད་དེ་འདྲ་ཡིན་ན་ཨ་ནི་ད་ནི་ཡིན་ནའི་དབུས་དང་ལྷོ་བྲག་དང་ད་འདི་ཚང་མ་ལ་མནར་གཅོད་ཞེ་པོ་ཅིག་ཡོང་ཡ་ཡིན་པ་དེ་ཨ་ནི་མཐོང་ཡ་ཡིན་པ་རེད། དེ་འདྲའི་རྐྱེན་ནི་ངོས་རྒྱ་མིའི་དམག་སྒར་དུ་འགྲོ་དགོས་མིན་དེ་ཡིན་ཅིང་། ད་དེ་འདྲའི་ག་རེ་བྱས་ནས་བྱུང་བ་རེད་ཟེར་ན། རྒྱལ་བ་རིན་པོ་ཆེ་རྒྱ་མི་གི་དམག་སྒར་ལ་ཕེབས་དགོས་རེད་མ་རེད་འདི་ལ་ཐུག་བསྡད་ཡོད་རེད། རེད་བ། གནས་ཚུལ་འདི་ག་ལ་ཐུག་བསྡད་ཡོད། འདི་ག་ལ་ལྷག་བསྡད་ཡོད་རེད། ངས་མི་མང་གི་ཞེ་སྡང་དང་ཞེ་ག་ས་ཞེ་སྡང་ཇེ་ཆུང་དུ་གཏོང་བ་དང་ཁོང་ཁྲོ་ཆེ་རུ་མི་འགྲོ་བའི་ཐབས་ཤེས་གང་ཡོང་བྱེད་དགོས་པ་ཡིན། ད་རྒྱལ་བ་རིན་པོ་ཆེ་ག་རེ་གནང་དགོས་རེད་ཟེར་ན། ཨ་ནི་མི་མང་གི་ཁོང་ཁྲོ་དེ་ཆུང་དུ་གཏོང་ཡ། ཆུང་དུ་གཏོང་ཡ་ནི་རྒྱ་མི་གིས་ལག་ཆ་མ་བྱས་པའི་གི་ཁྱད་པར་ཡོད་རེད་བ། བྱས་ཙང་རྒྱལ་བ་རིན་པོ་ཆེ་འོ་དེ་འདྲའི་གི་ཐབས་ཤེས་བྱས་ཏེ་ད་རྒྱལ་བ་རིན་པོ་ཆེ་གི་ཨ་ནི་ལས་འགན་ཡག་པོ་ཆགས་ཀྱི་ཡོད་རེད། ཁོ་བོའི་ཐོག་མའི་འཆར་སྒོར། རྒྱལ་བ་རིན་པོ་ཆེའི་ཐོག་མའི་འཆར་གཞི་ནང་ལ་ག་རེ་ཡོད་ཟེར་ན་གསུངས། ངོས་རྒྱ་མིའི་སྡོད་སྒར་དུ་མི་འགྲོ་བའི་ཁྱབ་བསྒྲགས་བྱས་པ་དེས་ཁོ་ཚོའི་སྐད་འབོད་འཇགས་ཏེ་རང་གནས་སུ་ལོག་རྒྱུའི་རེ་སེམས་བྱུང་ཡང་། རྒྱལ་བ་རིན་པོ་ཆེ་ད་རྒྱ་དམག་སྒར་ལ་ཕེབས་མེད་གསུངས་པ་གསུངས་པ་དེ་ཡིས་རྒྱལ་བ་རིན་པོ་ཆེ་ཐུགས་རེ་ག་རེ་གནང་བ་རེད་ཟེར་ན། ཨ་ནི་དངོས་གནས་དྲང་གནས་འདི་གསུངས་པ་ནང་བཞིན་ཨ་ནི་མི་མང་དུ་ཉན་ནས་བློ་བདེ་ནས་ཨ་ནི་སོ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 འི་གནས་ལ་ལོག་འགྲོ་ཡ་གི་རེ་བ་བརྒྱབ་པ་ཡིན་ཡང་འདི་བྱུང་ཡོད་མ་རེད། ལོག་རྒྱུའི་རེ་བ་བྱུང་ཡང་དེ་ཕན་ནུས་ལྡན་པ་མ་བྱུང་། དེ་ཕན་ཐོགས་གལ་ཆེ་ཆུང་མ་བྱུང་། ངོས་དེ་ཉིད་མི་འགྲོ་བའི་ཁས་ལེན་བྱས་པ་ཙམ་མི་ཆོག་པར་མ་འོངས་པར་ཡང་རྒྱ་མིའི་སྡོད་སྒར་དུ་གདན་ཞུའི་རིགས་ལ་རང་ཡང་མི་འགྲོ་བའི་ཁས་ལེན་མ་བྱས་ན་ཁོ་ཚོས་ཕྱིར་ལོག་བྱེད་རྒྱུ་མིན་ཚུལ་འགོ་ཁྲིད་ཚོས་བརྗོད་ཀྱི་འདུག་རྒྱལ་བ་རིན་པོ་ཆེ་ཁྱེད་རང་ད་ལན་ཡང་ཕེབས་ཆོག་མ་རེད། ད་ལན་ཙམ་མ་ཟད་པའི་མ་འོངས་པ་ལ་རྒྱ་མིའི་གདན་ཞུའི་རིགས་ག་རེ་ཡོད་ག་རེ་ཡོད་པ་ཡིན་ན་ཡང་རྩ་བ་ནས་ཕེབས་ཆོག་མེད། རྒྱལ་བ་རིན་པོ་ཆེ་ཁྱེད་རང་ཞལ་བཞེས་གནང་གི་ཡོད་ཟེར་བ་ད་དེ་འདྲས་ལབ་ཀྱི་འདུག་འགོ་ཁྲིད་དེ་ཚོ། རྐྱེན་ངན་ཚབས་ཆེན་ཞིག་སེལ་ཐབས་སུ་རེ་འདོད་དེ་ཡང་ཁས་ལེན་བྱས་པ་ཡིན། ད་དངོས་གནས་དེ་རྐྱེན་ངན་གྱི་རེ་བ་འདི་ཁས་མ་ལེན་པ་ཡིན་ན། རྒྱལ་བ་རིན་པོ་ཆེ་ཞལ་བཞེས་མ་གནང་བ་ཡིན་ན་ཨ་ནི་མི་མང་གིས་ཨ་ནི་ངོ་ལོག་ཤུགས་ཆེན་པོ་བྱས་ན་རྒྱ་མི་གི་མཚོན་ཆ་བེད་སྤྱོད་བྱས་ཉེན་ཁ་ཡོད་ཙང་རྒྱལ་བ་རིན་པོ་ཆེ་ཁས་ལེན་ཞུས་པ་ཡིན། དེ་ནས་འགོ་ཁྲིད་མང་བ་ཞིག་ལོག་ན་ཡང་མི་མང་ཕལ་ཆེ་བ་ཕོ་བྲང་གི་ཕྱོགས་ནས་ཕྱིར་ལོག་བྱེད་ཀྱི་མི་འདུག་ད་མི་མང་ཕལ་ཆེ་བ་ལོག་སོང་། ཡིན་ནའི་ད་ལྟ་ཕོ་བྲང་ཕྱི་ལོགས་ལ་ཨ་ནི་ག་རེ་ཟ། མང་པོ་ཞིག་མི་མང་ཕལ་ཆེ་བ་ཞིག་ད་དུང་ཡང་ཨ་ནི་སྐུའི་སྲུང་སྐྱོབ་ཞུས་ནས་བསྡད་འདུག་ལོག་ཡི་མི་འདུག་ཟེར་ལབ་པ། མེད་ཡ། ད་21་པ་དེ། བཀའ་བློན་གསུམ་དམག་དཔོན་ཐེན་ཀོན་སན་སར་ཕེབས་ཏེ་གནས་ལུགས་རྣམས་ཞུ་རྒྱུར་བྱས་པར་མི་མང་གིས་དམ་དྲག་རེད་བ། ད་ད་ལྟའི་དམག་དཔོན་ཐེན་ཀོན་སན་ག་རེ་ད་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུ་དགོས་རེད་བ། རྒྱལ་བ་གདན་འདྲེན་ཞུ་ཐུབ་ཡོད་མ་རེད་བ། ད་རྒྱལ་བ་རིན་པོ་ཆེ་གིས་ཨ་ནི་བཀའ་བློན་གསུམ་ཕར་ལ་དམག་དཔོན་ཐེན་ཀོན་སན་སར་གནས་ལུགས་དེ་ཚོ་ནི་ཞུ་བ་དང་བཟོ་དུ་དགོས་དོན་རེད། ཆུ་ཚོད་11་ཙམ་ལ་ངས་བཀའ་བློན་གསུམ་བཤད་གྲྭ་བྱས། སྣེའུ་ཤར་བྱས། ཟུར་ཁང་བ་བཀའ་བློན་གསུམ། རེད་བ། དམག་དཔོན་ཐེན་ཀོན་སན་ཕྱིན་ཏེ་གནས་ལུགས་དེ་རྣམས་བརྗོད་རྒྱུ་བྱས་པ་བཀའ་བློན་རྣམས་ནོར་གླིང་གཞུང་སྒོའི་སྒོ་ནང་དུ་འབྱོར་སྐབས། རྒྱལ་སྒོའི་ཕྱིར་མི་མང་མི་འབོར་ཆེན་ཞིག་བསྡད་པས་སུ་ཡང་ཕྱིར་སྐྱོད་བྱེད་བཅུག་གི་མེད་ཅིང་། ད་བཀའ་བློན་གསུམ་ཨ་ནི་ནོར་གླིང་གི་རྒྱལ་སྒོ་ཕྱི་ལོགས་སུ་ཐོན་འགྲོ་དུས་སྐབས་སུ། ག་རེ་བྱས་ཕེབས་པ་རེད་ཟེར་ཐེངས་དགོས་ཟེར་ན་གནས་ཚུལ་ཞུ་ག་ཕེབས་པའི་འགྲོ་དུས་ཕེབས་དུས་སྐབས་སུ་ཨ་ནི་མི་མང་གིས་ཨ་ནི་རྒྱལ་སྒོ་ཚང་མ་ལ་ཨ་ནི་བེ་མི་དམ་དྲག་ཆེན་པོ་ཞེ་པོ་ཅིག་བྱས་ནས་ཨ་ནི་བསྡད་བཏང་ཤག་ཨ་ནི་མ་གཞི་ཕྱི་ནང་ལ་སུ་གཅིག་ཡང་ཨ་ནི་འགྲོ་བཅུག་གི་མི་འདུག་མི་མང་རྣམས་ཀྱི་བསམ་པར་ཕྲན་ཡང་དེ་ཕྱིར་ཡོང་གི་མེད་དམ་སྙམ་པ་བྱུང་འདུག་དོན། བཀའ་བློན་རྣམས་མི་མང་ངོས་དེ་རིང་འགྲོ་རྒྱུ་མིན་པའི་སྐོར་རྒྱ་མིར་གནས་ལུགས་བརྗོད་པར་ཆེད་དུ་བཏང་ཚུལ་བཞིན་བརྗོད་པར། བྱས་ཙང་ད་འདི་གཞུག་ལ་ད་བཀའ་བློན་གསུམ་ཕེབས་འོང་ན་བཀའ་བློན་གཞུག་ལ་ད་མི་མང་གི་སེམས་ལ་ད་རྒྱལ་བ་རིན་པོ་ཆེ་ཕེབས་འོང་བསམ་དུས་མི་སེམས་པ་དངངས་འཚབ་ཞེ་པོ་བྱུང་བ་རེད། ཡིན་ན་ཡང་ཨ་ནི་བཀའ་བློན་གསུམ་གྱིས་མ་རེད་རྒྱལ་བ་རིན་པོ་ཆེ་ཕེབས་མེད་ད་རིང་ཕེབས་མེད་པ་བཤད་པ་ཡིན། ང་ཚོ་གསུམ་ཕར་ལ་འགྲོ་ནས་ཨ་ནི་རྒྱ་མི་དམག་དཔོན་ལ་ད་རིང་རྒྱལ་བ་རིན་པོ་ཆེ་ཕེབས་ཐུབ་ཀྱི་མི་འདུག་ལབ་འདི་ཞུ་བར་འགྲོ་གི་ཡིན་གསུངས། བརྗོད་པར་མི་མང་གིས་ཕྲན་རླངས་འཁོར་ནང་སྦས་ཁྲིད་བྱེད་དོགས་ཀྱིས་རེ་རེ་བཞིན་ཞིབ་འཇུག་བྱས་ཤིང་། ད་མི་མང་གིས་ད་དུང་བཀའ་བློན་དེ་ཚོ་ཨ་ནི་ཞལ་རྫུན་གནང་ཡིན་འགྲོ་བསམ་ནས་ད་དུང་ཨ་ནི་ཁུག་ཁུག་སི་སི་ཚང་མ་ལ་བལྟས་ནས་པར་རུ་དུ་ལ་རྒྱལ་བ་རིན་པོ་ཆེ་སྦས་ནས་རེད་བ། སྦས་ནས་ཁྲིད་འགྲོ་གི་མེད་འགྲོ་བསམ་ནས་དེ་འདྲའི་ཞུས་འགྲོ་མེད་ཟེར་ནས་ཁུག་ཁུག་སི་སི་ཚང་མ་ལ་ལྟ་གི་འདུག་ཞིབ་འཇུག་བྱེད་ཀྱི་འདུག་ཡིད་དོགས་སངས་རྗེས་བཀའ་བློན་ཚོ་བཏང་འདུག་ད་དོགས་པ་སངས་པ་དང་ནི་བཀའ་བློན་དེ་ཚོ་ཡང་ཕར་བཏང་བ་རེད། སྒོ་འགྲམ་དུ་གླེང་མོལ་སྐབས་མི་མང་གི་འཐུས་མི་ཞིག་ནས་བརྗོད་གསལ། ད་བཀའ་བློན་དེ་ཚོ་ཕར་རྒྱལ་སྒོ་ཕྱི་ལོགས་ལ་ཐོན་ནས་ཨ་ནི་མི་མང་གི་ཨ་ནི་མི་མང་ཅིག་གིས་ག་ལབ་རེད་ཟེར་ན་འཐུས་མི་ཅིག་ག་ལབ་རེད་ཟེར་ན། ངོས་རྒྱ་མིས་བཙན་ཁྲིད་བྱས་སོང་འགོག་ཆེད་དུ་མི་མང་གི་ཁྲོད་ནས་སྲུང་དམག་འདེམས་སྒྲུག་གིས་ཕོ་བྲང་མཐའ་འཁོར་འཇོག་རྒྱུ་གཏན་འཁེལ་ཡིན་ལུགས་བརྗོད་ཅིང་། མི་མང་འགོ་ཁྲིད་ཚོས་ག་ལབ་པ་རེད་ཟེར་ན། འོ་ད་རྒྱལ་བ་རིན་པོ་ཆེ་རྒྱ་མིའི་དམག་སྒར་ལ་རྩ་བ་ཉིད་ནས་ཕེབས་ཆོག་གི་མེད། འདི་སྲུང་སྐྱོབ་ཞུ་ཡ་ལ་ང་ཚོ་མི་མང་ནང་རང་ནས་ངོས་ནས་ཨ་ནི་སྲུང་སྐྱོབ་མང་པོ་ཞིག་འདེམས་ཚར་བ་ཡིན་ཟེར། འོ་ད་དེ་འདྲས་ལབ་སོང་། བཀའ་བློན་ཚོས་དེ་ལྟར་མ་དགོས་པའི་བློ་གཏད་ནན་ཏན་བྱས་མོད་ཉན་འཇོག་ཡེ་ནས་མ་བྱུང་། ཨ་ནི་བཀའ་བློན་ཚོས་ད་དེ་འདྲའི་སྲུང་དམག་དགོས་མ་རེད་ཟེར་ག་ཚོད་མ་ག་ཚོད་ལབ་པ་ཡིན་ན་ཡང་ཨ་ནི་ཁྱོན་ནས་རྩ་བ་ཉིད་ནས་ཨ་ནི་ཉན་མ་སོང་ཟེར་བ། མི་མང་ཚོས་རྩ་བ་ཉིད་ནས་ཉན་མ་ཡེ་ནས་ཉན་མ་སོང་། རྩ་བ་ཉིད་ནས་ཉན་མ་སོང་ཟེར་ལབ་པ་རེད། ད་22དེ་ག་རེ་ཟེར་ན་བཀའ་བློན་དང་རྒྱ་དཔོན་བར་གནས་ཚུལ་ཇི་བྱུང་སྐོར། ད་བཀའ་བློན་འདི་ཚོ་ག་བ། དམག་དཔོན་ཐེན་ཀོན་སན་སར་གནས་ལུགས་ཞུ་བ་ཕེབས་དགོས་རེད་པ། འགྲོ་དགོས་ཕེབས་དགོས་རེད་པ། བྱས་ཙང་དམག་དཔོན་ཐེན་ཀོན་སན་དང་ཨ་ནི་རྒྱ་མིའི་བར་གནས་ཚུལ་ག་རེ་བྱུང་འདུག་དེ་སྐོར་དུ་རེད། ང་ཡ། དེའི་ཕྱི་དྲོ་བཀའ་བློན་ཚོ་ཕྱིར་འཁོར་རྗེས་རྒྱ་མིའི་སར་གནས་ཚུལ་ཇི་བྱུང་ཕྲན་ལ་གླེང་མོལ་བྱུང་བར། ད་ཤེས་དགོས་དང་། དེའི་དགོང་དག་རྒྱལ་བ་རིན་པོ་ཆེ་ཁ་སང་བཀའ་བློན་ཁོང་ཚོ་གསུམ་དམག་དཔོན་ཐེན་ཀོན་སན་རྩ་ལ་ཕེབས། འདིའི་གི་གནས་ཚུལ་ཚང་མ་རྒྱལ་བ་རིན་པོ་ཆེ་སྙན་སེང་ཅིག་ཞུས་པ་རེད། ད་སྙན་སེང་ཞུ་དགོས་ད། ཁོང་ཚོས་བརྗོད་པར་དམག་དཔོན་ཐེན་ཀོན་སན་དེར་མེད་པ་དང་། ད་དམག་དཔོན་གཙོ་བོ་དེ་དམག་དཔོན་ཐེན་ཀོན་སན་རེད་བ། ཨ་ནི་ཁོང་ཚོ་བཀའ་བློན་གསུམ་དེར་འབྱོར་དུས་སྐབས་ལ་དམག་དཔོན་ཐེན་ཀོན་སན་ཡོད་མ་རེད་ཟེར་སྐབས་སུ། རྒྱ་མིའི་དཔོན་རིགས་གཞན་དག་10་སྐོར་ནས་གླེང་མོལ་བྱེད་བཞིན་ཁོང་ཚོ་སྒུག་སྡོད་བྱས་ཡོད་འདུག་བ། རྒྱ་མིའི་དམག་དཔོན་གཞན་པ་10་སྐོར་ཅིག་ཨ་ནི་འདུག་སེ་འཛོམས་ནས་ཨ་ནི་ཁོང་ཚོ་ད་རྒྱལ་བ་རིན་པོ་ཆེ་ཕེབས་ཀྱི་ཡོད་མེད། ཨ་ནི་བཀའ་བློན་གསུམ་ག་རེ་བྱ་བ་དེ་འདྲའི་སྐོར་དུ་བཀའ་མོལ་སྐད་ཆ་བཤད་བསྡད་ཀྱི་འདུག་ཁོང་ཚོ་མཉམ་དུ་ངས་བཀའ་བློན་ངག་དབང་ནམ་རྒྱུན་རྒྱ་མིའི་ལས་ཁུངས་སུ་འགྲོ་སྐབས་གྱོན་དགོས་པའི་རྒྱ་མིའི་དམག་ཆས་མ་གྱོན་པར་བོད་ཆས་གྱོན་ཏེ་མཉམ་དུ་ཡོད་འདུག་ཅིང་། ཁོང་ཚོ་མཉམ་དུ་སུ་ཡོད་རེད་ཟེར་ན་ཨ་ནི་བཀའ་བློན་ངག་དབང་། བཀའ་བློན་ངག་དབང་ནམ་རྒྱུན་ཨ་ནི་ལས་ཁུངས་ལ་ཕེབས་དུས་སྐབས་སུ་རྒྱ་མི་གི་ཆས་གྱོན་ནས་ཕེབས་དགོས་རེད། ད་ལན་ཨ་ནི་རྒྱ་མི་ཆས་མ་གྱོན་པར་ཨ་ནི་བོད་ཆས་རང་གྱོན་ནས་ཨ་ནི་ཕེབས་བསྡད་ཤག་ཁོང་ཚོས་གླེང་མོལ་ཁོམ་མེད་པ་ལྟ་བུ་བཀའ་བློན་ཚོ་འབྱོར་སྐབས་སྔར་མུས་རང་བབས་སུ་བཞུགས་པ་ལས་བཀའ་བློན་བྱིངས་ཚོ་མཉམ་དུ་བྱུང་མི་འདུག་ད། བཀའ་བློན་གསུམ་ཕར་ཕེབས་དུས་སྐབས་སུ་ཨ་ནི་ངག་དབང་མཇལ་བ་རེད། ངག་དབང་མཇལ་དུས་སྐབས་སུ་ངག་དབང་ཕར་ཟུར་གཅིག་ལ་བཞུགས་པ་མ་གཏོགས་པས་ཨ་ནི་དམིགས་བསལ་ཁོང་ཚོ་མཉམ་དུ་བཞུགས་ནས་བཀའ་བློན་གསུམ་མཉམ་དུ་བཞུགས་ནས་བཀའ་མོལ་ཡང་འདི་གས་བྱུང་མི་འདུག་གསུངས། དེ་ཉིན་གྱི་གནས་ཚུལ་ཇི་བྱུང་སྐོར་ཡུད་ཙམ་རིང་ཕན་ཚུན་སུས་ཀྱང་གླེང་མོལ་མ་བྱུང་ཞིང་། དེ་ནས་ཁོ་ཚོ་མཉམ་དུ་འཛོམས་པ་དང་ཕར་ཚུར་འདི་འདྲའི་བཀའ་མོལ་གལ་པོ་ཞིག་གནང་མ་སོང་བྱས་ཡོད་མ་རེད། རྒྱ་མིའི་དཔོན་རིགས་ཚོ་ཀྱང་སྣང་མེད་ལྟ་བུ་བཀའ་བློན་རྣམས་ལ་ཁམས་འདྲི་བྱས། རྒྱ་མིའི་དཔོན་རིགས་དེ་ཚོ་ཡང་ཨ་ནི་བཀའ་བློན་དེ་ཚོ་ཁམས་འདྲི་བྱས་སོང་། འཚམས་འདྲི་ནས་ཁྱོད་རྒྱ་སྐུ་གཟུགས་བདེ་པོ་ཡིན་པས་ག་འདྲས་འདྲ་བོ་དེ་འདྲ་ལ་ཁམས་འདྲི་ལས། དེ་ནས་དམག་དཔོན་ཐེན་ཀོན་སན་བརྗོད་འཕྲལ། དེ་ནས་ད་དམག་དཔོན་ཐེན་ཀོན་སན་ཨ་ནི་འདུག་སེ་ཕེབས་འོང་དུས་སྐབས་སུ་སླེབས་འོང་དུས་སྐབས་སུ་ཞི་བའི་རྣམ་པ་དེ་སྐད་ཅིག་ཉིད་ལ་འགྱུར་སོང་འགྱུར་འདུག་ ད་ཡིན་ཏེ་ལྷོད་ལྷོད་འདྲ་པོ་ཅིག་ཡོད་རེད་བ། ད་ད་ལྟ་དམག་དཔོན་འཐེན་དགོས་བསམ་ཡོང་དུས་ག་ལ་ད་དམག་མི་དང་བཀའ་བློན་དང་ཚང་མ་དཔེ་མི་སྲིད་སེམས་པ་འཁྲུག་འཁྲུག་བ་རེད། སྐད་ཅིག་ཉིད་ལ་གནས་སྟངས་དེ་རྦད་ཁོ་ནས་འགྱུར་ཕྱིན་སོང་གསུངས་འདུག་ད་དམག་དཔོན་ཁོང་ཚོ་ཕེབས་པ་དེ་རེད་ད། དམག་དཔོན་ཁོང་དེར་ཡོང་སྐབས་ནས་ཁོང་ཁྲོ་ཆེན་པོ་ལངས་འདུག་ཅེས་བཀའ་བློན་རྣམས་ཀྱིས་རྗེས་སུ་གསུངས་བྱུང་། ད་དམག་དཔོན་འཐེན་དགོས་སར་སླེབས་པ་དང་སླེབས་པ་ཉིད་དང་ལམ་སང་ཁོ་རང་ཁོང་ཁྲོ་ཞེ་པོ་ཅིག་ལངས་ཏེ་ཀྱང་། ཁོང་དྲག་ཤུལ་ཆེ་བར་བཀའ་བློན་ཚོ་ལངས་ཏེ་སྒུག་ཚུལ་བྱས་འདུག་ཁོང་དཔེ་མི་སྲིད་ང་རྒྱལ་ཆེ་ལས་འོང་དུས་དམག་དཔོན་འཐེན་དགོས་སུ་དཔེ་མི་སྲིད་ང་རྒྱལ་ཆེ་ལས་འོང་དུས་ཨ་ནི་བཀའ་བློན་དེ་ཚོ་ཡར་བཞེངས་ནས་སྒུག་ཚུལ་བྱས་པ་འདི་ལ་དཔེ་ཡག་པོ་ནས་བྱས་མི་འདུག་སྐར་མ་འགའ་ཤས་ལ་སྐར་མ་འགའ་ཤས་རིང་ཁྲོང་རླུང་འཚུབ་སྟེ་དབུགས་འཚངས་པ། ཁོང་སྨྲ་བརྗོད་མ་བྱས་པར་བསྡད་འདུག་ཅིང་། ད་འདི་ལ་ཡིད་དུ་ཁོང་ཞེ་པོ་ཅིག་ཁོང་ཁྲོ་སོང་སྐད་ཆ་བཤད་མ་ཐུབ་པ་བྱས་པས་མི་གདོང་པ་ཚང་མ་དམར་པོ་ཆགས་པ་མི་སྲིད། གདོང་པ་ད་ཁོང་ཁྲོ་ཞེ་པོ་ཟ་བསྡད་ཀྱི་འདུག་ད་དེ་འདྲ་ཞིག་བསྡད་ཤག་བཀའ་བློན་ཚོ་ཁམས་འདྲི་བྱེད་རྒྱུ་དྲི་ཙམ་ཡང་མེད་པའི་མུར་བཀའ་བློན་བགྲེས་པ་ཟུར་ཁང་ནས་གླེང་འགོ་བཙུགས་ཏེ། ད་ནམ་རྒྱུན་ཡིན་ན་བཀའ་བློན་ཚོ་དང་ཨ་ནི་འཐེན་དགོས་སོན་ཕར་ལ་ཁམས་འདྲི་གནང་ཨེ་འདྲ་གནང་དགོས་རེད་བ། ད་དེ་འདྲའི་སྐབས་སུ་ད་དེ་འདྲའི་གི་འཚམས་འདྲི་ཞུས་པ་ད་དྲི་མ་ཙམ་ཡང་ཡོད་མ་རེད་ཟེར། ད་དཔེ་ཞུ་མཁན་ཡང་ཞུས་པས་ན་ཡ་ཆེ་བོ་མ་རེད། བྱས་ཙང་ཅི་ཡང་མེད་པ་བྱས་ནས་ཨ་ནི་བཀའ་བློན་ཟུར་ཁང་པའི་གི་ཨ་ནི་གནས་ཚུལ་དེ་ཨ་ནི་འགོ་ཚུགས་དགོས་རེད། ག་རེ་ཞུས་པ་རེད་ཟེར་ན། ཏཱ་ལའི་བླ་མ་ད་རིང་ཟློས་གར་གཟིགས་མོར་ཕེབས་མ་ཐུབ་པའི་གནས་ལུགས་དང་། ད་ཟུར་ཁང་པ་དེས་ཨ་ནི་རྒྱལ་བ་རིན་པོ་ཆེ་དངོས་གནས་བྱས་ན་ཁྱེད་རང་ཚོ་སྐད་འབོད་ཡུལ་གར་ས་མགྲོན་འབོད་ཀྱིས་ཨ་ནི་དེའི་གཟིགས་མོ་ལ་ཕེབས་ཡ་རེད་དེ་ཨ་ནི་ཕེབས་མ་ཐུབ་པའི་རྒྱུ་མཚན་འོ་ད་དེ་འདྲ་ཟིན་ཟིན་དུ་སྙན་སེང་ཞུས་པ་རེད། དགོངས་སེལ་བརྗོད་པར་ང་ཚོར་བཅར་ཞིང་བྱས་ཙང་དེ་ཕེབས་མ་ཐུབ་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ང་ཚོ་བཀའ་བློན་གསུམ་ཨ་ནི་དགོངས་དག་ཞུ་བར་བཅར་བ་ཡིན་གསུངས། ཏཱ་ལའི་བླ་མ་ཕེབས་འདོད་ཆེན་པོ་ཡོད་ཀྱང་མི་མང་གི་ངོ་རྒོལ་ཤུགས་ཆེན་རྐྱེན་པས་འཐེན་དགོས་བྱུང་ལུགས་ཐོག་རྒྱལ་བ་རིན་པོ་ཆེ་ཁོང་རང་དེ་ཕེབས་ཡག་གི་དཔེ་མི་སྲིད་པའི་ཐུགས་འདོད་ཆེན་པོ་འདུག་ཡིན་ན་ཡང་ད་མི་མང་གི་ངོ་རྒོལ་ཤུགས་ཆེན་པོ་བྱས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཕྱིར་འཐེན་མ་བྱེད་ཀ་མེད་ཐུག་སོང་། བཀའ་བློན་གཞན་ཡིན་ན་ཀྱང་རྒྱབ་སྐྱོར་འགྲེལ་བཤད་བྱས། བཀའ་བློན་གཞན་པ་དེ་ཚོ་ཡང་ཨ་ནི་འདིའི་རྒྱབ་སྐྱོར་གནང་བཞིན་ཨ་ཕར་ཞུས་པ་རེད། གླེང་མོལ་རྣམས་སྐད་སྒྱུར་གྱིས་བསྒྱུར་ཟིན་མ་ཟིན་གྱི་མཚམས་དེ་མ་ཐག་དམག་དཔོན་ཁོང་ཁྲོ་རབ་ཏུ་འབར་ཏེ་མིག་རྩ་དང་བཞིན་མདངས་ཁྲག་མདོག་ལྟ་བུར་གྱུར་ཁར། ད་མི་སྐད་སྒྱུར་ཡོད་རེད་བ། བཀའ་བློན་ཟུར་ཁང་པའི་འདུག་ཞུས་པ་དང་སྐད་སྒྱུར་བསྒྱུར་ཚར་ལ་མ་ཚར་ཞིག་དང་ཨ་ནི་འཐེན་དགོས་ཟེར་དཔེ་མི་སྲིད་པའི་ཁོང་ཁྲོ་ཟ་ནས། དཔེ་མི་སྲིད་ཁོང་ཁྲོ་ཟ་ནས་ཨ་ནི་གདོང་པ་དེ་ཚོ་དཔེ་ཁྲག་ནང་བཞིན་ཁྲག་མདོག་ནང་བཞིན་ཆགས་ནས་ཨ་ནི་རྐུབ་བཀྱག་ཁ་ལ་ཡར་ལངས་ནས་ག་རེ་བྱེད་དགོས་འདུག་ཟེར་ན། རྐུབ་སྟེགས་ནས་ལངས་ཏེ་ཁང་པ་དེའི་ནང་ཡར་མར་རྐང་ཆག་ཙམ་ཞིག་ནས་ཁོང་ཁྲོ་སྡུག་སྲན་ཆེ་བ་ལྟ་བུར་ཡང་བསྐྱར་མར་བསྡད་དེ་དལ་བུའི་ངང་། ད་རྦད་དེ་ཁོང་ཁྲོ་ཟ་ནས་རྐུབ་བཀྱག་ཁ་ལ་ཡར་ལ་ལངས་ཕར་འགྲོ་ཚུར་ལ་འགྲོ་ཨ་དགའ་རོགས་བྱས་ཨ་ཁོང་ཁྲོ་གནས་མི་དགའ་བྱས་ཨ་མར་ལ་རེ་ནང་ཆ་ཞིག་བསྡད་སོང་། བསྡད་པའི་ངང་ནས་ག་ལབ་རེད་ཟེར་ན་བཀའ་བློན་ཚོ་དང་བོད་མི་ལོག་སྤྱོད་པ་ཚོས་སྐད་ཤུགས་ཆེན་པོ་ཁ་རྡུང་གཏོང་བའི་འགོ་ཚུགས་སོང་། ད་བཀའ་བློན་དེ་ཚོ་ལ་ཡང་ཁྱོད་ཚོ་གིས་ཨ་ནི་མི་མང་ཇུས་གཏོགས་མ་བྱེད་པ་བྱས་ཁྱོད་ཚོ་གིས་རྒྱབ་སྐྱོར་ཡོད་རེད་ལབ་ཡ་དང་ད་ནང་བཞིན་གྱི་མི་མང་ལོག་སྤྱོད་པ་ཚོ་ལ་དཔེ་མི་སྲིད་ཁ་རྡུང་དྲག་པོ་ཞེ་པོ་ཅིག་ཨ་ནི་བཏང་ཡ་གི་ཨ་ནི་འགོ་ཚུགས་པ་རེད། ཡ་ད་23པ་དེ། དམག་དཔོན་ཐེན་ཀོན་སན་གྱིས་བོད་གཞུང་ནས་མི་མང་ཁྲིམས་བཟོ་ལྐོག་ཏུ་འཛུགས་ཚུལ་སྐོར། ད་ད་དུང་ཁ་རྡུང་མུ་མཐུད་ནས་བཏང་དགོས་རེད། མོ་དམག་དཔོན་ཐེན་ཀོན་སན་ཁྱེད་རང་ཚོ་གི་མི་མང་དང་དཔེ་ཁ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 ་ངོ་ནས་ཨ་ནི་དཔེ་བཙུགས་བཞག་ཆོག་ཅེས་རེད་དོ། ད་དེ་འདྲ་ལ། ཁོང་ནས་ཟེར་ན་དམག་དཔོན་ཐེན་ཀོན་སན་ལབ་པ་དང་ཁོང་ནས་ཁོང་ཁྲོ་ནམ་རྒྱུན་འགོག་ཐབས་མེད་པར་མངོན་ཡང་དཔེ་ཁོང་ཁྲོ་དཔེ་མི་སྲིད་ད་བཀག་མ་ཐུབ་པ་དེ་འདྲ་ཆགས་ནས་རྒྱ་མི་རྣམས་རང་བཞིན་གྱིས་ཀླག་ཅོར་ཆེ་མདོག་རྒྱ་མི་འདི་སྐད་ཆ་བཤད་དུས་ག་ལ་སྐད་ཆ་ཆེ་ལ་སྐད་ཆེན་པོ་ཞེ་པོ་ཞིག་རྒྱག་གི་འདུག་འོ་དེ། ཁོང་རླུང་གི་གཞན་དབང་དུ་སོང་བའི་དབང་གིས་སྐད་སྒྲ་ཇེ་ཆེར་དང་རླུང་གི་དབང་དུ་གྱུར་ནས་སྐད་རྒྱབ་སྐད་མི་སྲིད་ཆེན་པོ་རྒྱབ་ཀྱི་འདུག་བརྗོད་ཚིག་གང་རྩུབ་ཏུ་ཐོན་གྱི་ཡོད་པ་རེད། ཁ་ནས་ཡང་གང་བྱུང་མང་བྱུང་དཔེ་ཚིག་སྡུག་རུས་སྡུག་ཚིག་ཐོན་གྱི་ཡོད་རེད། ནམ་རྒྱུན་མི་གྲལ་གྱི་ནང་བེད་སྤྱོད་མི་བྱེད་པའི་བརྗོད་ཚིག་སྡུག་པོ་ཡང་མང་པོ་བཤད་འདུག་དང་རྐྱེན་མི་དཔེ་དྲག་རེད་མཉམ་དུ་ཚོད་དུ་ག་ལ་འདི་འདྲའི་སྐད་ཆ་རྩུབ་པ་འདྲ་སྐད་ཆ་ཚིག་རྩུབ་པ་འདྲ་བཤད་ཡོད་མ་རེད། ཡིན་ནའི་ད་ཁོས་སྐད་ཆ་ཚང་མ་ཚིག་རྩུབ་རེད་རྩུབ་ཚིག་ཚང་མ་ལབ་དགོས་རེད། བརྗོད་དོན་སྙིང་པོ་ནི་དོན་དག་རྡོག་རྡོག་ཏུ་ཁོང་གིས་ག་ལ་ཁོ་རང་གི་ཐེན་ཀོན་སན་ག་ལབ་པ་རེད་ཟེར་ན་ལ། བོད་གཞུང་ནས་ལྐོག་ཏུ་མི་མང་སྒྲིག་འཛུགས་བཟོས་ཏེ་རྒྱ་མི་འགོ་བྱེད་ཚོར་ངོ་རྒོལ་བྱེད་དུ་བཅུག་པ་དང་། བྱས་ཙང་ད་ཁྱེད་རང་ཚོ་བཀའ་བློན་ཁྱེད་རང་ཚོ་གི་བོད་མི་སྒྲིག་འཛུགས་བཞིན་འདི་འདྲ་ཞིག་ངོ་རྒོལ་རྒྱབ་མཁན་ཁག་ཁག་ལ་གཅིག་བཟོས་ནས་ཨ་ནི་རྐང་བཙུགས་ནས་ཨ་ནི་ང་ཚོ་ལ་ངོ་རྒོལ་རྒྱབ་ཐུབ་ཡོད་རེད། ཁམས་པའི་ངོ་ལོག་པར་ཡང་རམ་འདེགས་ག་རེ་ཟ་རོགས་རམ་བྱེད་དུ་ཁམས་པས་ཀྱིས་ཨ་ནི་དཔེ་མི་སྲིད་པའི་ངོ་ལོག་བྱས་པ་རེད། འོ་འདི་ལ་ཁྱེད་རང་ཚོ་གིས་ཨ་ནི་ག་རེ་བྱས་པ་རེད་ཟེར་ན་རོགས་པ་བྱས་པ་རེད། བོད་ཀྱི་དཔོན་རིགས་ཚོ་དང་གླ་ཡོད་ཁམས་པའི་མཚོན་ཆ་བསྡུ་སྐོར་རྒྱ་མིའི་ངག་བཀོད་ལྟར་དང་ལེན་མ་བྱས་པར་ད་ལྟ་རྒྱ་མིའི་དབང་སྒྱུར་གནོན་རྒྱུའི་ཆབ་སྲིད་སྡུག་པོ་རྒྱག་གི་ཡོད་ལུགས་བརྗོད་ཅིང་། འོ་ད་ཁྱེད་རང་ཚོ་གིས་ལག་གོ་ལག་ཆ་དེ་ཚོ་བདག་པོ་ཡག་པོ་བརྒྱབ་ཡོད་མ་རེད། འདི་མ་བརྒྱབ་པའི་རྒྱུ་མཚན་དེ་ནི་ཨ་ནི་ཁམས་པ་དེ་ཚོ་བེད་སྤྱོད་བཏང་ནས་ང་ཚོའི་ངོ་ལ་བརྒྱབ་པ་རེད། འོ་འདི་ཚོ་གིས་ཨ་ནི་མ་འོངས་པ་ལ་འབྲས་བུ་དེ་ཨ་ནི་སྡུག་ཅག་ཡོང་གི་རེད། ད་འོ་དེ་འདྲ་ལབ་ཀྱི་རེད། དམག་དཔོན་གཞན་གཉིས་དག་ཀྱང་དེ་དང་ཕྱོགས་མཚུངས་ལྟ་བུ་བརྗོད། དམག་དཔོན་གཞན་པ་དེ་ཚོ་དེ་ནང་བཞིན་གྱི་ལབ་ཀྱི་འདུག་གཅིག་གིས་བརྗོད་གསལ། ད་དམག་དཔོན་གཅིག་ག་ལབ་རེད། ལོག་སྤྱོད་པ་ཚང་མ་གཏོར་རྒྱུ་དུས་ལ་བབ་ཡོད། ད་ལོག་སྤྱོད་པ་དེ་ཚོ་ཁ་ཁར་བཞག་ཡ་མ་རེད། ད་དེ་གཏོར་དགོས་རྩ་མེད་བཟོ་དགོས་རེད། ད་དེ་ཚོ་དུས་ལ་བབ་འདུག་ལ། ད་བར་ང་ཚོའི་གཞུང་ནས་བཟོད་སྒོམ་བྱས་ཡོད་ཀྱང་ད་ལན་བྱེད་སྤྱོད་འདི་ནི་དངོས་སུ་ངོ་ལོག་བྱས་པར་བརྟེན་ང་ཚོས་གཡོ་འགུལ་བྱེད་རྒྱུར་ཁྱོད་ཚོ་གྲ་སྒྲིག་གིས་སྒུག་སྡོད་ཅིག་ཅེས་བརྗོད་འདུག་འོ་ད་ལྟ་བར་དུ་ང་ཚོ་དཔེ་མི་སྲིད་བཟོད་སྒོམ་བྱས་ནས་བསྡད་ཡིན། ད་བཟོད་སྒོམ་བྱེད་དུས་ཙམ་ལ་ནི་ཁྱོད་ཚོ་ལྟད་མོ་ལྟ་ད་སྒུག་ཨ་སོ་ད་འདི་འདྲས་ལབ་པ་རེད། ཡང་ད་རུང་འདི་མར་མུ་མཐུད་ནས་རེད་ཤག་བརྗོད་བབ་དེ་དག་ལ། ད་བརྗོད་བབ་དེ་དག་ལ་ཟེར་དུས་སྐབས་ལ་གོང་དུ་འགྲོ་བ། ད་རྒྱ་མི་གི་ཁ་རྡུང་དཔེ་མི་སྲིད་པའི་དྲག་པོ་ཞིག་བཏང་སོང་བ། འོ་དེ་ལབ་པ་རེད། བརྗོད་བབ་དེ་དག་ལ་བཀའ་བློན་ཚོས་ད་ལམ་མི་མང་གི་ངོ་རྒོལ་འདི་དག་འཕྲལ་དུ་མཚམས་འཇོག་མ་བྱུང་ན་དྲག་གནོན་བྱེད་རྒྱུ་ཐ་ཚིག་ལྟ་བུར་གོ་ཞིང་། ད་རྒྱ་མི་ཁོང་ཁྲོ་ལངས་ཨ་ནི་ཚིག་དཔེ་མི་སྲིད་ལབ་འདུག་ད་ཕལ་ཆེར་ཨ་ནི་དྲག་པོ་བྱེད་ཡ་གི་ཕལ་ཆེར་ཚིག་མཐའ་མ་དེ་ཚོ་འདི་འདྲ་ཞིག་གོ་ནས་ཨ་ནི་བཀའ་བློན་དེ་ཚོ་དཔེ་མི་སྲིད་པའི་ཨ་ནི་ཁ་ས་ད་ཐུགས་ཕམ་ཆེན་པོ་བྱུང་ནས་ཡོད་པ་ཐ་ཚིག་དང་ཏཱ་ལའི་བླ་མ་དེ་འདྲས་དེ་འདྲས་ཞིག་བྱུང་བ་ཡིན་ན་རྒྱ་མི་གིས་དེ་འདྲའི་མཚོན་ཆ་བེད་སྤྱོད་བྱས་པ་ན་དང་པོ་དང་པོ་ཏཱ་ལའི་བླ་མའི་སྐུ་སྲོག་དང་རྩ་དོན་གང་ཅིའི་ཉེན་ཁ་ཆེན་པོ་མཐོང་བ་དང་རྒྱལ་བ་རིན་པོ་ཆེ་གི་སྐུ་སྲོག་དང་ནང་བཞིན་གྱི་རྩ་དོན་གང་ཅིའི་ཐོག་ལ་ཡོད་པའི་མི་སྲིད་པའི་ཉེན་ཁ་གཟིགས་ནས། གལ་སྲིད་ཏཱ་ལའི་བླ་མ་ཉེས་སྐྱོན་བྱུང་ན་སྐབས་ཤིག་བོད་དུ་གང་ཡང་མ་བརླག་པར་ཡོང་རྒྱུའི་བསམ་བློ་འཁོར་ཞིང་། གལ་སྲིད་རྒྱལ་བ་རིན་པོ་ཆེ་སྐུ་སྲོག་ལ་ཅིག་བྱུང་བ་ཡིན་ན་དེ་བོད་ལ་གལ་སྐུ་ཞིག་མེད་པ་དེ་ཧ་གོ་ནས། ཁོ་ཚོས་གཟིགས་སྐུལ་བྱེད་ཐབས་ཀྱིས་བཀའ་བློན་བགྲེས་པ་གཤེགས་གསོལ་ནས་དམག་དཔོན་དེར་བརྗོད་གསལ། འདིའི་ནང་ན་ད་བཀའ་བློན་གཤེགས་གསོལ་ཡོད་པ་བཀའ་བློན་གཤེགས་གསོལ་གྱིས་རྒྱ་དམག་པོ་ལ་ག་རེ་ལབ་པ་རེད་ཟེར་ན། ཁྱོད་ཚོས་བོད་མི་མང་དཀྱུས་མ་ཚོས་གནས་ལུགས་ཤེས་རྟོགས་ཐུབ་པ་བྱེད་དགོས། ཁྱེད་རང་ཚོས་བོད་མི་མང་གི་མི་དཀྱུས་མ་དེ་ཚོ་གིས་ཁོ་ཚོ་ལ་བསམ་བློ་ཞེ་དྲག་ཡོད་མ་རེད། འོ་འདི་གི་གནས་ལུགས་དེ་ཤེས་དགོས་ཀྱི་རེད། བཟོད་སྒོམ་བྱེད་དགོས། ཁྱོད་ཚོ་ཡང་བཟོད་སྒོམ་ཕྲན་བུ་ཕྲན་བུ་བྱེད་དགོས་ཀྱི་རེད། ཛ་དྲག་གི་གནས་ལུགས་འདི་ལྟར་བྱས། ཁྱེད་ཚོས་ཇེ་སྡུག་ཏུ་གཏོང་མི་རུང་། ད་ལྟའི་གནད་དོན་འདི་དཔེ་མི་སྲིད་ཛ་དྲག་ཆགས་ཡོད་རེད། འོ་འདི་ད་དུང་ཡང་ཁྱོད་ཚོ་གིས་སྡུག་ཏུ་བཏང་ན་ཨ་ནི་རྩ་བ་ཉིད་ནས་འགྲིག་གི་མ་རེད། ཁམས་པའི་ཁྲིམས་འགལ་དང་བོད་མི་གླེན་རྨོངས་ཚོས་རྒྱ་དམག་ལ་རྒོལ་འཛིང་བྱེད་སེམས་འདི་དག་ཞི་འཇགས་ཡོང་རྒྱུ་བཀའ་ཤག་ནས་གང་ཐུབ་ཐབས་ཤེས་བྱེད་དུས་ཞེས་ཁས་ལེན་བྱས་འདུག་ད་ད་ལྟའི་གི་ཨ་ནི་ག་རེ་མི་མང་རྨོངས་པ་དེ་ཚོ་གིས་ཨ་ནི་རྒྱ་མི་ལ་ངོ་རྒོལ་བྱེད་ཡ་དང་། ད་ནང་བཞིན་གྱི་འོ་དེ་ཚོ་ཚང་མ་ཨ་ནི་ག་རེ་ཟ་བཀའ་ཤག་གིས་ཨ་ནི་པའི་ཐབས་ལམ་བྱེད་ཀྱི་ཡིན། ཁོ་ཚོ་ངོ་རྒོལ་རྒྱབ་བཅུག་ནས་ཞི་འཇམ་ཡོང་ཡག་གི་འདི་འདྲས་ཀྱི་ཐབས་ཤེས་ང་ཚོས་ཀྱི་བྱེད་ཀྱི་ཡིན་ཟེར་ཨ་ནི་བཀའ་བློན་དེ་ཚོ་གིས་ཨ་ནི་ཁས་ལེན་གནང་བ་རེད། རྒྱ་མིའི་དམག་དཔོན་ཚོས་ཁས་ལེན་དང་སློབ་སྟོན་དེ་དག་དང་ལེན་བྱས་མི་འདུག་ད་རྒྱ་དམག་དཔོན་ཚོ་ཞེ་པོ་ཅིག་ཁོང་ཁྲོ་ཟ་འདུག་པ་ལ་བཀའ་བློན་གཤེགས་གསོལ་གྱིས་ག་ཚོད་ལབ་པ་ཡིན་ན་ཁྱོད་ཉན་གྱི་ཁོ་རང་མི་འདུག་ཁོ་ཚོས་སེམས་འཁྲུག་ཚབས་ཆེན་པོའི་ངང་དགོང་དྲོ་ཆུ་ཚོད་5་ཙམ་ལ་ནོར་གླིང་དུ་ཕྱིར་ལོག་བྱས་ཤིང་། དེ་འདྲས་ཀྱི་གནས་ཚུལ་ལངས་ནས་ཨ་ནི་ཆུ་ཚོད་5་ཙམ་ལ་ཨ་ནི་བཀའ་བློན་ཚང་མ་ནོར་གླིང་དུ་ཚུར་ཕྱིར་ལོག་ལངས་པ་རེད། སྐབས་དེར་མི་མང་གིས་ཕྱིར་ལོག་འོ་ཡ། སྐབས་དེར་མི་མང་བྱིངས་ཕྱིར་ལོག་ཟིན་ཡང་། མི་འབོར་ཕོན་ཆེ་ཞིག་ཕོ་བྲང་གཞུང་སྒོ་སྲུང་དམག་བསྡད་འདུག་ད་མང་ཆེ་བ་ཅིག་དེ་ལོག་ཡོད་དེ་ཡིན་ན་ཡང་ད་དུང་ཕོན་ཆེན་པོ་ཞེ་པོ་ཅིག་ཨ་ནི་ཕོ་བྲང་གི་ཨ་ནི་སྲུང་སྐྱོབ་བྱས་ནས་བསྡད་འདུག་ང་ཚོས་རྗེས་སུ་ཤེས་རྟོགས་ལ་མི་མང་ཕྱིར་ལོག་བྱེད་མཁན་ཚོ་གྲོང་ཁྱེར་ཁྲོམ་ལམ་ནང་ཕྱིན་ཏེ་མི་མང་གི་ཚོགས་འདུ་འདུ་སྐུལ་དང་འདུག་སྟེ་ཧོབ་ཏེ་གང་བལྟས་དུས་མི་མང་མང་པོ་ཅིག་ལོག་པ་འདྲ་པོ་ཅིག་ཡོད་དེ་དངོས་གནས་ཁོ་རང་ལོག་ཡོད་མ་རེད། མི་མང་འདི་ཚོ་ག་རེ་ཟེར་ན་མར་ཁྲོམ་གཞུང་ལ་འཛོམས་ནས་ཨ་ནི་ཚོགས་འདུ་ཚོགས་ཏེ་ཡོད་རེད། ཚོགས་འདུ་ནང་གནས་ཚུལ་ག་རེ་ཟེར་ན་རྒྱ་མིས་ངོ་རྒོལ་བྱེད་རྒྱུ་གྲ་སྒྲིག་ཡོད་པ་རེད། ཟེར་ད་ཁོང་ཚོ་ཚོགས་འདུ་འཛོམས་ན་རྒྱ་མི་ལ་ངོ་རྒོལ་བྱེད་ཡིན་ཟེར་བ་དེ་འདི་གཅིག་བྱས་པ་རེད། ཚོགས་འདུ་དེར་གྲོས་མཐུན་དོན་ཚན་17་ལ་རྒྱ་མིས་བརྡལ་བཤིག་བཏང་ལུགས་དང་། དོན་ཚན་17་དངོས་གནས་བྱས་ན་དོན་ཚན་17་འདི་རྒྱ་མི་དང་བོད་བར་ལ་བྱས་ཡ་གི་ཅིག་བྱས་པ་ཤག་ཤག་ཅིག་རེད། ཤག་ཤག་ཅིག་རེད། རེད་བ། འོ་འདི་ལ་ཨ་ནི་ག་རེ་ཟེར་ན་ཨ་ནི་རྒྱ་མི་གི་རྩ་བ་ཉིད་ནས་མ་བརྩིས་པའི་ཆེད་དཔེ་བརྡལ་བཤིག་བཏང་ཡག་གི་འོ་འདི་གཅིག་ཆགས་བསྡད་འདུག་ཚོགས་འདུ་འདི་ནང་ལ། གཉིས་པ་དེ་རྒྱ་མི་ཕྱིར་ལོག་འགྲོ་ལུགས་ག་རེ་ཟེར་རྒྱ་མི་ཕྱིར་ལོག་འགྲོ་ལུགས་བརྗོད་པ་དང་རྒྱ་མི་ཨ་ནི་རྒྱ་མི་ཁྱེད་རང་ཚོ་གི་ནང་ལོག་དགོས་རེད། དེ་ཉིན་དགོང་མོ་ཆུ་ཚོད་6་ཙམ་ལ་ཐོག་གཞུང་ཞབས་དམའ་རིམ་གཞོན་གྲས་མི་གྲངས་17་སྐོར་དང་མི་མང་གི་འདེམས་སྒྲུག་བྱས་པའི་འགོ་ཁྲིད་སྐུ་སྲུང་དམག་མི་འཐུས་མི་སོགས་ནས་ནོར་གླིང་དུ་ཚོགས་འདུ་ཞིག་བྱས་ཏེ་གྲོང་ཁྱེར་ལྷ་སའི་མི་མང་གི་འབོད་སྒྲ་བཞེས་དོན་ལ་བློ་མོས་རྒྱབ་སྐྱོར་བྱས་པ་དང་། ད་ལྟའི་འོག་ལ་ཚོགས་འདུ་སོགས་ཨ་ནི་མི་མང་གིས་ཨ་ནི་རྒྱ་མི་ལ་ངོ་རྒོལ་བྱེད་ཡ་དང་འོ་དེ་གྲ་སྒྲིག་བྱས་པ་དེ་ཚོ་ལ་ཨ་ནི་ད་སུས་ཀྱིས་རྒྱབ་སྐྱོར་བྱེད་དགོས་ཟེར་ན་ཨ་ནི་ད་ལྟའི་གཞུང་ཞབས་དམའ་རིམ་དེ་ཚོ་གཅིག་བྱས་དམའ་རིམ་མི་གྲངས་70་སྐོར་ཅིག་ཡོད་པ་བྱས། ད་ནང་བཞིན་གྱི་མི་མང་གི་འདེམས་ཀྱི་འགོ་ཁྲིད་སྲུང་དམག་མང་པོ་ཅིག་ཡོད་རེད། འོ་དེ་ཚང་མ་ཨ་ནི་ག་རེ་ཟེར་གྲོས་འཆམ་བྱུང་ནས། འོ་ད་རྒྱ་མི་ལ་ཨ་ངོ་རྒོལ་རྒྱག་དགོས་འདུག་འོ་ད་དེ་འདྲའི་ཁྱབ་བསྒྲགས་བྱས་པ་རེད། ཁོ་རང་ཚོ་འདུག་ཨ་ནི་གྲོས་མཐུན་བྱུང་བ་རེད། ཁོ་ཚོས་ཀྱང་ད་ཆ་བོད་མི་ནས་རྒྱ་མིའི་དབང་སྒྱུར་ཁས་ལེན་མི་བྱེད་པའི་གསལ་བསྒྲགས་བྱས་འདུག་བྱས་ཙང་ད་ང་ཚོ་ཁོ་ཚོ་དེ་ཚོ་ད་ལྟ་ཁོ་ཚོ་སུ་སོང་ན་གཞུང་ཞབས་དང་ད་ནང་བཞིན་གྱི་ཨ་ནི་ད་ལྟ་སྐུ་སྲུང་དམག་མི་འོ་དེ་ཚོ་ཡང་ཨ་ནི་ཁས་ལེན་བྱས་འདུག་དེ་རྗེས་སྐུ་སྲུང་དམག་མི་ཚོས་ནས་ཀྱང་ད་ཆ་རྒྱ་མིའི་བཀའ་བཀོད་བརྩི་བཀུར་བྱེད་རྒྱུ་མིན་ཚུལ་དང་། ད་ལྟ་བར་དུ་སྐུ་སྲུང་དམག་མི་དེ་ཚོ་རྒྱ་མི་གིས་ག་རེ་བཏང་བ་ན་ཨ་ནི་ཁོ་ཚོ་ཁས་ལེན་བྱེད་དགོས། ད་ཡིན་ན་ཨ་ནི་བྱེད་ཀྱི་མེད་ལབ་རེད། རྒྱ་མིའི་གཡོག་པོ་རྒྱ་ཆས་རྣམས་ཕུད་དེ་བོད་ཆས་གྱོན་རྒྱུ་བྱས། ད་ད་ལྟ་བར་དུ་བོད་ནང་ཡོད་བསྡད་པའི་སྐུ་སྲུང་ཁ་ཤས་ཤིག་ཡོད་རེད། འོ་དེ་ལ་རྒྱ་མི་གིས་རྒྱ་ཆས་གཡོགས་ཤག་རྒྱ་མི་མང་པོ་ཆས་གཡོགས་ཤག་ད་དེ་ནས་ཀྱང་རྒྱ་ཆས་ཕུད་ཀྱི་ཡིན། ཨ་ནི་སོ་སོ་གི་དུག་ལོག་གྱོན་གྱི་ཡིན་ཟེར་བ་དེ་འདྲའི་ཐག་གཅོད་བྱས་པ་རེད། གནས་ཚུལ་དེ་རྣམས་གོ་རྗེས་ད་ལྟའི་གནས་ཚུལ་ཛ་དྲག་ཆེན་པོ་འདི་དག་ཇེ་སྡུག་ཏུ་མི་འགྲོ་བའི་ཐབས་ཤེས་སུ་ཁུར་ཐོག་ད་གནས་ཚུལ་འདི་འདྲའི་ཅང་འདུག་ག་ལ་ད་དངོས་གནས་དྲང་གནས་འདི་འདྲའི་གནས་ཚུལ་ཛ་ཆེན་པོ་ཞིག་ཆགས་ཚར་རེད་བ། འོ་དེ་ད་འདི་འདྲའི་ཛ་དྲག་མ་ཐོན་པའི་གི་ཨ་ནི་ད་ག་རེ་ཞི་འཇགས་ཡོང་ཡས་ཀྱི་ཆེད་དུ་ག་རེ་གནང་བ་རེད་ཟེར་ན་ཞི་འཇམ་གླེང་མོལ་བྱ་དགོས། འགོ་ཁྲིད་ཚོ་བཀའ་མངགས་བྱས་པ་ཡིན། ད་དེ་འདྲ་ཕྱིན་རྩ་བ་ཉིད་ནས་འགྲིག་མ་རེད། རྒྱལ་བ་རིན་པོ་ཆེ་ག་རེ་གསུངས་པ་ད་ང་རང་ཚོ་ག་དུས་ཡིན་ན་ཡང་ང་རང་ཚོ་གོ་ལག་ཆ་ཡོད་མ་རེད། རྒྱ་མི་ལ་གོ་ལག་ཆ་ཡོད་རེད། ང་ཚོ་གལ་སྲིད་འདི་བར་ལ་དམག་འཁྲུག་ཅིག་བྱུང་བ་ཡིན་ན་ཨ་ནི་ང་ཚོའི་བོད་མི་སྟོང་ཕྲག་མང་པོ་བསད་རྨས་དང་དཔེ་མི་སྲིད་གནོད་སྐྱོན་ཡོང་གི་རེད། བྱས་ཙང་ཞི་འཇགས་བྱེད་རོགས་བྱེད་ཟེར་རྒྱལ་བ་རིན་པོ་ཆེ་ནས་འབོད་སྐུལ་ཞུས་པ་རེད། ཞི་འཇམ་གླེང་མོལ་འགོ་བཙུགས། བཀའ་མངགས་བྱས་པ་ཟེར། འོ་དེ་འདྲའི་ཞི་འཇགས་ཞི་བའི་ངང་ནས་བསྡད་དགོས་རེད་ཟེར་རྒྱལ་བ་རིན་པོ་ཆེ་ནས་ཐུགས་མངགས་གནང་བ་ཡིན། སྐབས་དེར་མི་མང་ཁོང་ཁྲོ་དང་། རྒྱ་མི་ལས་པ། རྒྱ་མིའི་བྱེད་བབ་ལ་ཡིད་དོགས་ཤིན་ཏུ་ཆེ་བར་བརྟེན་ངོས་ཀྱི་བློ་བསྟན་ལ་ཡང་ཕན་ནུས་མེད་པ་ལྟ་བུར་གྱུར། ད་ད་ལྟའི་རྒྱ་མི་མི་མང་བོད་པ་དེ་ཚོས་རྒྱ་མི་ལ་དཔེ་མི་སྲིད་ཁོང་ཁྲོ་ཟ། ད་ནང་བཞིན་གྱི་ད་དོགས་པ་ཆེན་པོ་ཞེ་པོ་ཅིག་ཡོད་པའི་རྒྱུ་མཚན་ལ་བརྟེན་ནས་རྒྱལ་བ་རིན་པོ་ཆེས་བློ་བསྟན་གནང་བ་རེད་དེ། ཡིན་ན་ཡང་འདི་ཨ་ནི་ཕན་ཐོགས་མེད་པ་ཆགས་པ་རེད། ད་ནུས་མེད་འདྲ་པོ་ཆགས་པ་རེད། སང་ཉིན་དགོང་དྲོ་དམག་དཔོན་ཐེན་ཀོན་སན་ནས་ཕྲན་ལ་ཡི་གེ་ཞིག་བཏང་འབྱོར་བྱུང་ཞིང་། ད་སང་ཉིན་དེ་ཨ་ནི་དམག་དཔོན་ཐེན་ཀོན་སན་ལ་ཨ་ནི་རྒྱ་མི་གིས་ཨ་ནི་ག་རེ་ཟ་ཨ་ནི་ཡི་གེ་ཅིག་འབྱོར་བྱུང་། འོ་ད་འདི་བར་དུ་ཨ་ནི་ཞིག་གི་ཡིན། ད་རིང་འདིའི་བར་ཅིག་མཚམས་བཞག་ཡིན། ཐུགས་རྗེ་གནང་།